ཨོ་རྣམ་པ་ལྷན་རྒྱས་དགོངས་པ་བདེ་ལེགས་ཞུ་ཡོད། དེ་ནི་རྣམ་པ་ཚོ་ངས་འདི་ནས་ལས་སླ་བོ་སྒོ་ནས་ངོ་སྤྲོད་ག་རེ་བྱས་ཡིན་ན། ཡིག་གཏག་སྟངས་སྒང་ལ། ང་ཚོ་འགན་ཁུར་ཡོད་རྒྱུ་ཞིག་ཡང་མི་ལ་ལ་ཞིག་མི་མང་ཆེ་ཤོས་དེ་ཡང་དེ་ཧ་གོ་མི་འདུག་དེ་ཡིན་དུས་ངས་དེ་རྣམ་པ་ཚོ་དེ་ངོ་སྤྲོད་ཞིག་བྱེད་དགོས། ཡི་གེ་གཏག་དུས་སྒང་ལ་ད་ག་འདྲ་རེད་ཟེར་ན་ང་ཚོ་དབྱིན་ཇི་ཞིག་བཏགས་ཡིན་ན། ད་ཡི་གེ་འདི་འདྲ་ཞིག་བཏང་དགོས་ར། བཏང་དུས་སྒང་ལ་ཆ་ཚང་ཆུང་ཆུང་ཆགས་འགྲོ་དོ། ཆེན་པོ་ཞིག་བཏགས་དགོས་ན་ཡང་གཅིག་ནས་ཡང་གཅིག་ནས་ཡང་ཆུང་རུ་ཆགས་འགྲོ་དོ། ཨོ་དེ་འདི་སྒང་ལ་དེ་ག་འདྲ་བྱེད་དགོས་རེད་ཟེར། འདི་སེལ་ལ་ག་འདྲ་བྱེད་དགོས་ཟེར་ན། འདི་ཨོ་ལས་ཆེན་པོ་ཆགས་ཡོད་འདི་ཡིག་གཏག་ཐབས་དེ། ཐོག་མ་ཉིད་ནས་ཆགས་ཡོད་ན་དེ་ནས་ཆ་ཚང་བ་ད་རང་ཆེན་པོ་རྐྱང་རྐྱང་། ཡིག་ཆེན་རྐྱང་རྐྱང་ལས་ཡོང་གི་རེད། ཨོ་དེ་ནས་འདི་ཕྱིར་བཏང་གི་མ་རེད། ཐོག་མ་ཉིད་ནས་ཆགས་ཡོད་ན། ཨོ་དེ་རེད། དེ་རྣམ་པ་ཚོ་སེམས་ལ་ཉར་རོགས་གནང་།